སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོ་ལ། ཨ་ནི་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་12པའི་ཚེས་པ་3དགོང་མོ་དེ་རེད། ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་མཐའ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཛད་པ་རྣམ་ཐར་སྐོར་དེ་ངོ་སྤྲོད་ཞུ་གི་ཡོད་རེད། ད་དང་པོ་ངོ་སྤྲོད་ཞུ་ཡས་དེ་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ལྔ་པ་ད་བཅའ་པ་དེ་རེད། ཇོ་བོ་རྗེའི་རྒྱལ་སྲས་གཞོན་ནུའི་མཛད་སྤྱོད་ཟེར། ད་ཇོ་བོ་རྗེ་ད་ལྟ་ཟ་ཧོར་རྒྱལ་པོའི་རྒྱལ་སྲས་ཡིན་པ་ཡིན་ཙང་། ཨ་ནི་སྐུ་ན་ཆུང་ཆུང་གི་སྐབས་ལ་ཨ་ནི་རྒྱལ་སྲས་གཞོན་ནུའི་མཛད་པ་དང་སྤྱོད་པ་ཐུན་མོང་མ་ཡིན་པ་ག་རེ་ག་རེ་ཡོད་མེད། འོ་ད་དེའི་སྐོར་དེ་ང་ལ་དང་པོ་དེ་ཚེ་དང་པོ་དེ་ནང་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ནས་བསྟོད་པ་ཅིག་དྲངས་ནས་ང་འགོ་འཛུགས་ཞུ་གི་ཡིན། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504ལོ་ལ་སྐུ་འཁྲུངས་ནས་1564དང་ར་རུ་དེ་གཉིས་གང་རུང་ཞིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་དེ་སྟོད་ཆ་དེ་རེད། མི་རིགས་དཔེ་སྐྲུན་ཁང་ནས་86ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་655ནང་ལོགས་ལ་ཇོ་བོའི་བསྟོད་པ་དེ་ལས། སྔོན་ཚེ་རྒྱལ་སྲས་གཙོ་བོ་བཟང་སྐྱོང་ནི། ཟ་ཧོར་རྒྱལ་པོའི་སྲས་འཁྲུངས་བསྔགས་བརྗོད་གྲུབ། སླར་ཡང་ཕལ་ཆེར་དེ་ལས་རབ་ཏུ་བྱུང་། རིག་གནས་སྡེ་སྣོད་མདོ་རྒྱུད་མ་ལུས་མཁྱེན་ཅེས། མདོར་བསྡུས་པ་ཡིན་ན་སྔོན་ཚེ་ཨ་ནི་རྒྱལ་སྲས་བཟང་པོ་སྐྱོང་ད་ཁོ་རང་གི་མཚན་གྱི་རྣམ་གྲངས་རེད་བ། འདི་ཡི་ད་སྐྱེ་བ་སྐུ་ཚེ་རྗེས་མ་ལ་ཡང་ཨ་ནི་ཟ་ཧོར་རྒྱལ་པོའི་རྒྱལ་སྲས་ལ་ཡང་ཨ་ནི་སྐུ་འཁྲུངས། དེའི་རྗེས་ལ་ཡང་ཨ་ནི་སྔགས་ཀྱི་སྤྱོད་པ་གྲུབ་པ། ཨ་ནི་སླར་ཡང་ང་ཚོ་ད་ནང་པ་སངས་རྒྱས་པའི་སྡེ་པ་མང་པོ་ཡོད་པའི་ནང་ནས་ཨ་ནི་ཕལ་ཆེར་སྡེ་པའི་ནང་ནས་རབ་ཏུ་བྱུང་བ། ད་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྡོམ་རྒྱུན་འདི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བརྒྱུད་པ་དེ་རེད། ད་ཇོ་བོ་རྗེ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་མ་རེད། སྡེ་པ་གཞན་དག་ད་ལྟ་ཕལ་ཆེན་སྡེ་པའི་སྡེ་ཚན་ནང་ཡང་རབ་ཏུ་བྱུང་བ་ཞིག་རེད། དེ་ནང་བཞིན་གྱི་ད་རིག་གནས་སྡེ་སྣོད་མདོ་རྒྱུད་མ་ལུས་མཁྱེན་གསུངས་པ་ནང་བཞིན་བཅུ་ཕྲག་རིག་གནས། དེ་ནང་བཞིན་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེ་སྡེ་སྣོད་ཟེར་ཏེ་སྡེ་སྣོད་གསུམ། དེ་ནང་བཞིན་གྱི་ད་མདོ་དང་རྒྱུད། ད་རྒྱུད་ལ་ཡང་ང་ཚོ་རྒྱུད་སྡེ་བཞི་ལ་སོགས་པ་ད་མ་ལུས་པ་མཁྱེན་པ་རེད་ཟེར། ད་ཆུང་ཆུང་སྐབས་ནས་མདོར་བསྡུས་པ་ཡིན་ན་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་ཨ་ནི་གསན་བསམ་མཁས་པ་ཆེན་པོ་ཆགས་པའི་ལོ་རྒྱུས་དེའི་སྐོར་རེད། དེ་ནང་བཞིན་གྱི་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30པའི་ནང་ལ་བསྟོད་དེ་འདྲ་ཅིག་གསུངས་ཤག་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1804ལོ་ལ། བཞི་དང་ལྔ་གང་རུང་ཅིག་ལ་སྐུ་འཁྲུངས་ནས་1864ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་30པའི་ཁུངས་འདི་ད་ལྟ་རྩོམ་ཡིག་གསེར་གྱི་སྦྲམ་བུ་པོད་དང་པོ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་89ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་81ནས་85བར་དུ་བསྟོད་པ་30པ་དེ་ཆ་ཚང་བཞུགས་ཡོད་རེད། འོ་ད་བསྟོད་པ་དེའི་ནང་ལོགས་ལ་ཇོ་བོ་རྗེ་སྐུ་ན་ཆུང་དུས་ཀྱི་མཛད་པ་ལ་བརྟེན་ནས་བསྟོད་པ་དེ་ལ་ཡང་། ཡབ་དང་ཡུམ་ལ་སྲི་ཞུ་མཁས་ཤིང་གུས། གཟུགས་མཛེས་ཡིད་འོང་ཤེས་རབ་སྙིང་བརྩེར་ལྡན། དུལ་ཞིང་རྒྱུད་འཇམ་ཐབས་མཁས་སྙིང་སྟོབས་ཆེ། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས། ཅེས་མདོར་བསྡུས་པ་ཡིན་ན་སྐུ་ན་ཆུང་ཆུང་གི་སྐབས་ནས་ཁོ་རང་གི་ཡབ་དང་ཡུམ་ལ་ཡང་ཨ་ནི་སྲི་ཞུ་ཕུ་དུད་བྱེད་ལ་སོགས་པ་ཨ་ནི་མཁས་ཤིང་གུས་པ་ཆེན་པོ་དང་ལྡན་པ། ཨ་ནི་ཁོང་གི་གཟུགས་མཛེས་ཤིང་ཡིད་དུ་འོང་བ། མདོར་བསྡུས་པ་ཡིན་ན་ཨ་ནི་ཤེས་རབ་དང་སྙིང་བརྩེ་ལ་སོགས་པ་དེ་འདྲ་གི་ལྡན་པ། ཨ་ནི་རང་རྒྱུད་ཞི་ཞིང་དུལ་བ། རྒྱུད་འཇམ་པོ་ཡིན་པ། ཐབས་ལ་མཁས་པ། སྙིང་སྟོབས་ཆེན་པོ་ཡོད་པ་ལ་སོགས་པ་འོ་ད་དེ་འདྲ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཡོད་པ་གསུངས་ཡོད་རེད། འོ་ད་དེ་ལྟ་བུའི་གང་ལ་ཡང་བསྟོད་ཕྱག་ཚིགས་སུ་བཅད་པ་གཉིས་ནས་བོད་ཀྱི་མཁས་པ་རྣམ་པ་ཚོས་མཛད་པ་ནང་བཞིན་བྱས། ད་དེ་དང་འབྲེལ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་ན་ཆུང་ཆུང་གི་སྐབས་ལ་ཐུན་མོང་མ་ཡིན་པའི་མཛད་པ་དང་སྤྱོད་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེའི་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་69འི་བར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་འདི་གསལ་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་རྒྱལ་སྲས། ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་འདིར་མ་དེ་གོ་བདེ་པོར་བྱས་པ་རེད། ཕལ་ཆེར་ལྗགས་ཀློག་ཞུས་ཀྱང་འགྲིག་གི་འདུག་བསམ་འདུག་རྒྱལ་སྲས་གཞོན་ནུ་འདི་མ་མ་བརྒྱད་ལ་བལྟས་ཏེ་མཐུན་པའི་དངོས་པོ་དག་གིས་སྐྱེད་བསྲིངས་ཤིང་ཡབ་ཡུམ་གཉིས་དང་བཅས། ཕོ་བྲང་གི་ཡང་ཐོག་ན་གནས་ཤིང་བཞུགས་པ་ན་ཕོ་བྲང་གི་ཐོག་ནས་ཚེག་སྒྲ་ཆེན་པོ་འཇིགས་སུ་རུང་བ་ཞིག་བྱུང་བ་ན། ཡབ་ཡུམ་འཁོར་དང་བཅས་པ་ཅི་ཞིག་གོ་སྙམ་དུ་བཏབ་ཅིང་ཕྱོགས་ཕྱོགས་སུ་ལྟ། རྒྱལ་སྲས་གཞོན་ནུ་དེ་ནི་འཇིགས་པ་མེད་པར་དགའ་བའི་རྣམ་འགྱུར་སྟོན་ཞིང་གནས་སོ། དེ་མ་ཐག་ཡབ་ཡུམ་སོགས་ཀྱི་མཐོང་སྣང་ལ་ཨུཏྤལ་སྔོན་པོ་འདབ་མ་མ་ཉམས་པ་ཡིད་དུ་འོང་བ་ཞིག་བབས་ལ། རྒྱལ་སྲས་གཞོན་ནུ་དེ་ལ་ནི་ཚེ་རབས་ཀུན་གྱི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མས་ཞལ་བསྟན་ཏེ་གསུང་གི་གནང་བ་སྩལ་ལོ། ད་ཇོ་བོ་རྗེ་ལ་ཡང་ཐུན་མོང་མ་ཡིན་པ་གཅིག་དེ་ད་ལྟ་གོང་ལ་གསལ་བ་ནང་བཞིན་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ཡང་ཡང་ཡོང་གི་ཡོད་པ་དེ་རེད་བ། དུས་དེ་ནས་བཟུང་སྟེ་རྗེ་བཙུན་སྒྲོལ་མ་རྒྱུན་དུ་གཟིགས་ཤིང་བྱ་བ་གལ་ཆེ་བ་ཐམས་ཅད་ཀྱང་རྗེ་བཙུན་སྒྲོལ་མ་ཉིད་ལ་ཞུས་ནས་མཛད། གཞོན་ནུ་དེ་འཁྲུངས་ནས་ལོ་གཅིག་དང་ཟླ་བ་དྲུག་སོང་བ་ན་ཕོ་བྲང་དེ་དང་ཐག་ཧ་ཅང་མི་རིང་བ་ཞིག་ན་པི་ཀ་མ་ལ་པུ་རི་ཞེས་བྱ་བའི་གཙུག་ལག་ཁང་ཡོད་པ་དེར་རྒྱལ་པོ་ཡབ་ཡུམ་གྱིས་རྒྱལ་སྲས་གཞོན་ནུ་དེ་རིན་པོ་ཆེའི་ཤིང་རྟའི་ནང་དུ་གདན་དྲངས། ཤིང་རྟ་500འི་འཁོར་དང་བཅས་རྒྱལ་པོའི་ཡོ་ལང་ཆེན་པོས་གཙུག་ལག་ཁང་དེར་གཤེགས་པ་ན། གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་ཕྱོགས་ཕྱོགས་སུ་འདུས་ནས་འཁྲུངས་པའི་ཚེ་ན་ལྷ་རྣམས་ཀྱིས་མཆོད་པ་བྱེད་པའི་རྒྱལ་པོ་ངོ་མཚར་ཅན་འདི་ད་གདོད་མཐོང་ངོ་ཞེས་སྐྱེ་བོ་ཐམས་ཅད་ཀྱིས་མིག་མི་བཙུམ་པར་རྒྱལ་པོ་ཉིད་ལ་ལྟ་ཞིང་དགའ་བའི་ཅ་ཅོ་སྒྲ་གྲགས་པ་ན། རྒྱལ་སྲས་གཞོན་ནུ་དེས་ཡབ་ཡུམ་གཉིས་ལ་སྐྱེ་བོ་འདི་དག་སུ་ཞིག་ཡིན་ཞེས་དྲིས་པ་ན། ཡབ་ཡུམ་གཉིས་ཀྱིས་འདི་དག་ནི་ཁྱོད་ཀྱི་འབངས་འཁོར་དག་ཡིན་ནོ་ཞེས་ཞུས་པ་ན། རྒྱལ་པོ་གཞོན་ནུ་དེས་སྐྱེ་བོ་འདི་དག་བདག་བཞིན་ཕུན་སུམ་ཚོགས་པ་དང་ལྡན་པ་དང་། ཐམས་ཅད་དགེ་བའི་རྩ་བ་བསྐྲུན་ཏེ་དམ་པའི་ཆོས་ཀྱིས་འཚོ་བར་ཤོག་ཅེས་གསུང་སྙན་པོས་བརྗོད་པ་ན། ཐམས་ཅད་ཨ་ལ་ལ་ཞེས་ངོ་མཚར་བའི་ཚིག་བརྗོད་ཅིང་ཐལ་མོ་སྦྱར་ཏེ་གནས་སོ། དེ་ནས་ཡབ་ཡུམ་སྲས་དང་བཅས་པ་གཙུག་ལག་ཁང་དུ་ཕེབས་ནས་དགེ་འདུན་རྣམས་ལ་བསྙེན་བཀུར་དང་མཆོག་གསུམ་གྱི་རྟེན་རྣམས་ལ་མཆོད་པ་ཕུལ་ཏེ་ཕྱག་འཚལ་ཞིང་སྨོན་ལམ་འདེབས་པ་ན། ཡབ་ཡུམ་གཉིས་སོགས་གཞན་ཐམས་ཅད་ཚེ་རིང་ཞིང་ནད་མེད་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ཕྱི་མ་ངན་སོང་དུ་མི་ལྟུང་བར་བདེ་འགྲོར་སྐྱེས་ནས་མཆོག་གསུམ་ལ་བསྙེན་བཀུར་བགྱི་བ་སོགས་ཀྱི་སྨོན་ལམ་འདེབས། སྲས་བདག་ཉིད་ཆེན་པོ་འདིས་ནི། བདག་ནི་དལ་འབྱོར་མི་དབང་ལུས་ཐོབ་ཅིང་། སྐྱོན་མེད་དབང་པོས་དཀོན་མཆོག་གསུམ་མཐོང་ཞིང་། རྟག་ཏུ་གུས་པས་དཀོན་མཆོག་སྤྱི་བོར་བླངས། རང་ཉིད་དེ་རིང་ཉིད་ནས་སྐྱབས་གནས་མཛད་དུ་གསོལ། ནམ་ཡང་ཁྱིམ་པའི་ཆོས་ཀྱིས་མ་བཅིངས་པར། དགེ་འདུན་དབུས་སུ་ཆོས་འབྱོར་ཐོབ་པ་དང་། ང་རྒྱལ་མེད་པར་དཀོན་མཆོག་མཆོད་བྱེད་ཅིང་། སྐྱེ་བོ་ཡོངས་ལ་སྙིང་རྗེས་ལྟ་བར་ཤོག་ཅེས་སྨོན་ལམ་མཛད་པ་ན། དེར་ཚོགས་པའི་སྐྱེ་བོ་ཐམས་ཅད་དང་དཀར་ཕྱོགས་ཀྱི་ལྷ་རྣམས་ཀྱང་དགའ་ཞིང་མགུ་ནས་བདག་ཉིད་ཆེན་པོ་འདི་ལ་དད་པ་ལྷུར་བྱེད་པར་གྱུར་ཏོ། ཇོ་བོ་རྗེས་སྐུ་ཚེ་འདི་ལ་ཆོས་གསུང་བའི་ཐོག་མ་དེ་ཡིན་པར་བཀའ་གདམས་གླེགས་བམ་ལས་གསུངས་སོ་ཅེས། འོ་དེ་ཡིན་གསུངས་ཤིང་། ད་འདི་སྐུ་ན་ཆུང་ཆུང་གི་སྐབས་ཀྱི་མཛད་པ་རྣམ་ཐར་གསལ་བ་དེ་རེད། འོ་ཡ། ད་གོང་ལ་ད་ལྟ་རྒྱལ་སྲས་སྐུ་ན་ཆུང་ཆུང་ཡིན་པའི་སྐབས་ཀྱི་མཛད་པ་རྣམ་ཐར་དེ་བཤད། ད་དེ་ནས་ད་ཅིའི་གོང་ལ་རྣམ་ཐར་ནང་གསལ་བ་ནང་བཞིན་རེད། དེའི་རྗེས་ལ་ཡ་ད་རྒྱལ་སྲིད་སྤངས་བྱས་ནས་རབ་ཏུ་བྱུང་ནས་གསན་བསམ་དེ་ག་འདྲ་གནང་ཡོད་མེད་དེའི་སྐོར་དེ་ད་ལྟ་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རེད། རྩ་བའི་ས་བཅད་ཆ་དེ་རེད། རྒྱལ་སྲིད་སྤངས་ཏེ་གསན་བསམ་མཛད་ཚུལ་ཟེར་ཏེ། འོ་ད་དེའི་སྐོར་ལ་ཞུ་ཡ་བྱས། ད་དེ་ཡང་ཐོག་མར་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ། རིན་པོ་ཆེའི་ཕྲེང་བའི་བསྟོད་པའི་ནང་ལོགས་ནས་ཨ་ནི་ཚིགས་སུ་བཅད་པ་དེའི་དྲངས་ནས་དེའི་འགྲེལ་པ་དེ་རྒྱས་ལ་ཡ། ཨ་ནི་ད་ལྟ་མཁས་པ་རྣམ་པ་གཙོ་བོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ། འོ་ད་དེ་གཙོ་བོར་བྱས་ཏེ་རྣམ་ཐར་ངོ་སྤྲོད་ཞུ་གི་ཡིན། ད་བོ་དོང་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375འི་ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེའི་བསྟོད་པ། རིན་པོ་ཆེའི་ཕྲེང་བའི་ཁུངས་འདི་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་དབུ་མ་དེ་ལ་ཡང་སྔ་མ་དང་ཕྱི་མ་གཉིས་ཡོད་པའི་ནང་ནས་འདི་ཕྱི་མ་དེ་རེད། འོ་དེའི་ད་ལྟ་བྲིས་མའི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་མར་བསྟོད་པ་དེ་ལ། བྱིས་པའི་དུས་སུ་མཁའ་འགྲོས་ལུང་བསྟན་ལ། དཔལ་ལྡན་དབང་གི་རིག་པ་ནོད་པའི་ཚེ། དཀྱིལ་འཁོར་བདག་པོ་ཀྱེ་རྡོ་རྗེ་གཟིགས། རིག་འཛིན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། མཁྱེན་དང་བརྩེ་བ་ཤིན་ཏུ་གཡོས་གྱུར་པས། གཞོན་ནུའི་དུས་ན་ཆོས་རྣམས་ཀུན་ཤེས་ཤིང་། འབད་མེད་སྙིང་རྗེ་ཆེན་པོ་རབ་ཏུ་རྒྱས། སྲིད་བྲལ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ་ཅེས། འོ་ད་རྒྱལ་སྲིད་སྤངས་ནས་གསན་བསམ་ག་རེ་ག་རེ་གནང་ཡོད་མེད་མཛད་པ་རྣམ་ཐར་སྐོར་དེ་བྱས། ད་དེ་ནང་བཞིན་གྱི་ད་ལྟ་རྒྱལ་བ་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་ལ་བསྟོད་པ་མདོ་ཙམ་དུ་བརྗོད་པ་ཟེར་དེ་ནང་དེ་འདྲ་གསུངས་ཤག་ད་རྒྱལ་མཆོག་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པའི་ཁུངས་འདི་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ། རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་123ནས་ཨ་ནི་བསྟོད་པ་དེ་ལ་ཡང་འདི་གསུངས་ཤག་མཆོད་སྦྱིན་བརྒྱ་པའི་ཕུན་ཚོགས་ལ་འཁུ་བ། སྲིད་འབྱོར་མནར་མེད་དམྱལ་བའི་བྱེ་ས་ལྟར། དགོངས་མ་ཐག་ཏུ་དེ་སྤངས་བསྔགས་བརྗོད་པའི། བརྟུལ་ཞུགས་གྲུབ་པའི་དབང་པོ་ཁྱོད་ཕྱག་འཚལ་ཅེས། བསྟོད་པ་འདི་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30པའི་ནང་ལོགས་ལ་བྱས་པ་ཡིན་ན། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1075་གང་རུང་ལ་སྐུ་འཁྲུངས་ནས་1164ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟོད་པ་30པའི་ཁུངས་འདི་ད་ལྟ་རྩོམ་ཡིག་གསེར་གྱི་སྦྲམ་བུ་པོད་དང་པོ། མཚུངས་མེད་དཔེ་སྐྲུན་ཁང་ནས་89ལོ་ལ་པར་ཞུས་པའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་81ནས་མར་བསྟོད་པ་དེ་ལ་ཡང་འདི་གསུངས་ཤག་འདོད་པའི་ཡོན་ཏན་རྣམས་ལ་མ་ཆགས་ཤིང་། རྒྱལ་སྲིད་འབྱོར་པ་ཕུན་ཚོགས་སྤངས་ནས་ནི། དགེ་འདུན་ཕལ་ཆེར་སྡེ་པའི་དགེ་སློང་མཛད། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཅེས། འོ་ད་བསྟོད་པ་མཛད་པ་ནང་བཞིན་རེད། ད་བསྟོད་པ་དེ་ཚོའི་འགྲེལ་པ་གཙོ་བོ་རྒྱལ་སྲིད་སྤངས་ནས་ཨ་ནི་ཕལ་ཆེར་སྡེ་པའི་ནས་རབ་ཏུ་བྱུང་ནས་གསན་བསམ་ག་རེ་གནང་ཡོད་རེད་ཟེར་ལབ་པ་ཡིན་ན། མཛད་པ་རྣམ་ཐར་གཙོ་བོ་འདི་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་ཞལ་གསལ་བ་དང་རྒྱས་པ་ཡོད་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་ད་ཅི་གོང་ལ་ཞུས་པའི་འཁྲུངས་འདས་ལོ་ཚིགས་དེ་རེད། ད་ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007ལོ་ལ་ཐེ་ཝན་ནས་པར་ཞུས་པའི་དེབ་གཟུགས་ཤོག་གྲངས་143ནས་མར་གསལ་བ་དེ་ལ་འདི་རེད། རྒྱལ་སྲས་གཞོན་ནུ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འདི་ཡི་སྐུ་འཁྲུངས་མ་ཐག་ནས་ཨ་ནི་ཁྱིམ་གྱི་འདུ་འཛི་ལ་ཡང་ཨ་ནི་ཆགས་པ་མེད་པ། ག་ད་མདོར་བསྡུས་པ་ཡིན་ན་ལྷག་པའི་ལྷའི་ཞལ་མཐོང་ཡ། ཨ་ནི་ཆོས་ཀྱི་སྒྲ་དབྱངས་སྒྲོག་པ་ལ་སོགས་པ་འདི་འདྲ་ལ་ཡང་ཨ་ནི་ཐོགས་པ་མེད་པ། མདོར་བསྡུས་པ་ཡིན་ན་ཁྱིམ་གྱི་འདུ་འཛི་ལ་ཡང་ཨ་ནི་ཆགས་པའི་སྐབས་མེད་པ་ཡིན་པ་ཡིན་ནའི། སྐུ་ན་ཆུང་ཆུང་གི་སྐབས་ལ་ཨ་ནི་ཡབ་དང་ཡུམ་དང་ཨ་ནི་འབངས་དང་འཁོར་ལ་སོགས་པ་དེ་ཚོས་ཨ་ནི་ད་ཁྱིམ་ལ་ཡང་བཞུགས། མདོར་བསྡུས་པ་ཡིན་ན་རྒྱལ་པོའི་རྒྱལ་སྲིད་བསྐྱངས་ནས་བཞུགས་ན་ཨ་ནི་གང་དྲག་བསམ་ཡག་གི་འོ་ད་དེ་འདྲས་ཀྱི་ཁོང་ཚོའི་རེ་འདོད་རུ་གནང་བྱས། ཨ་ནི་ཆབ་འབངས་ལ་སོགས་པ་ཁོང་ཚོས་ཡང་ད་གླུ་དང་གར་དང་རྩེད་མོ་ཆེ་ར་འདྲ་མ་འདྲ་ཨ་ནི་མཐུན་རྐྱེན་སྦྱར་ཡག་ཨ་ནི་རྒྱལ་པོའི་ཁ་སོ་ད་དེ་འདྲས་ཀྱི་གཡས་གཡོན་དུ་ཡོད་པའི་རྒྱལ་པོའི་གཞན་དག་གི་ཨ་ནི་བུ་མོ་མང་པོ་ཅིག་ཁབ་ཏུ་བཞེས་ཡག་གི་གྲ་སྒྲིག་བྱས་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་པའི་སྐབས་ལ་ཨ་ནི་རྗེ་བཙུན་སྒྲོལ་མས་ཨ་ནི་རྒྱལ་སྲས་གཞོན་ནུ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ཞལ་གཟིགས་ནས་ག་རེ་གསུངས་པ་རེད་ལབ་པ་ཡིན་ན། ཨ་ནི་ལྷ་གཅིག་མ་ཆགས་མ་ཆགས་སྐལ་བ་ཅན། འདམ་བུའི་ཚལ་དུ་གླང་པོ་བྱིང་བ་ལྟར། འདོད་པས་བསྡམས་ཏེ་དཔའ་བོ་ཁྱོད་བྱིང་ན། ཚུལ་ཁྲིམས་གོས་ཆེན་ནུབ་པར་མི་འགྱུར་རམ། སྐྱེ་བ་552་སུ། པཎ་ཆེན་དགེ་སློང་གཙང་མའི་ལུས་གྱུར་ནས། པདྨའི་མཚོ་ལ་ངང་པ་འཇུག་པ་ལྟར། ཁྱོད་ནི་ཚེ་འདིར་རབ་ཏུ་བྱུང་གྱུར་ལེགས། བྱས་ད་མདོར་བསྡུས་པ་ཡིན་ན། རྗེ་བཙུན་སྒྲོལ་མའི་ལུང་བསྟན་འདི་ལ་ཡང་ད་ང་ཚོ་སྲིད་ལ་ཡང་མ་ཆགས་མ་ཆགས། ཨ་ནི་ཁྱོད་རང་སྐལ་བ་དང་ལྡན་པ། འདི་ཡིས་ང་ཚོ་ད་ག་སུ་རེད། ཁྱིམ་གྱི་བྱ་བ་ཟེར་ནས་མི་འདུག་ཡང་ན་འཁོར་བའི་ཨ་ནི་འདམ་ལ་ཡང་བྱིང་བའི་གླང་པོ་བྱིང་བ་ནང་བཞིན་གྱི་བྱིང་བ་ཡིན་ན་ཨ་ནི་ཁྱེད་རང་ཁ་ད་ཚུལ་ཁྲིམས་དང་ལྡན་པའི་གོས་དེ་ནུབ་འགྱུར་རེད། ནུབ་པར་འགྱུར་རེད། ཁྱེད་རང་སྐྱེ་བ་52་རིང་ག་ལ་ཡང་ཨ་ནི་པཎྜི་ཏ་དགེ་སློང་གཙང་མའི་ཨ་ནི་ལུས་ལ་ནི་མ་བརྒྱུད་ཡོང་བ་རེད། དེ་འདྲ་ཡིན་དུས་ཚེ་འདི་ལ་ཡང་ཨ་ནི་རབ་ཏུ་བྱུང་ན་འགྲིག་གི་རེད་བྱས་བྱས། འོ་ད་ལུང་བསྟན་རབ་གཙོ་བོ་དེ་འདྲ་བྱས་ས་རེད། འོ་དེ་འདྲ་བྱས་ནས་གང་ལྟར་རྒྱལ་སྲིད་ལ་ཡང་མ་ཆགས་པ་མདོར་བསྡུས་པ་ཡིན་ན་ཨ་ནི་རབ་ཏུ་བྱུང་ནས་ཆོས་མཛད་དགོས་རེད། ཨ་ནི་སྐུལ་མ་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་དེའི་རྗེས་ལ་ཡང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་ན་ཆུང་ཆུང་སྐབས་ལ་ཨ་ནི་ཁོ་རང་གིས་ཨ་ནི་ག་རེ་ཟེར་རེད། ང་ཚོ་ཁྱིམ་ནང་མ་ཆགས་པ་ཨ་ནི་རབ་ཏུ་བྱུང་ཡ་ལ་ཡང་འདོད་པ་ཤུགས་ཆེན་པོ་ཡོད་པ་དེ་ཚོ་ལ་ཡང་ཨ་ནི་སྨོན་ལམ་གནང་ཡ་ད། དེ་ནང་བཞིན་གྱི་ཁྱིམ་ལ་བཞུགས་པའི་སྐབས་ལ་ཡང་ང་ཚོ་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ཨ་ནི་ནང་དོན་རིག་པ་བཅས་མདོར་བསྡུས་པ་ཡིན་ན་རིག་གནས་ཆེ་བ་ལྔ། ཨ་ནི་སྒྲ་རིག་པའི་ཡན་ལག་ལ་ཡང་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་དང་རྩིས་ལ་སོགས་པའི་རིག་གནས་ཆུང་བ་དེ་ཚོ་ལ་ཨ་ནི་གསན་བསམ་སློབ་གཉེར་ནས་སྦྱངས་བྱས་ག་ད་མདོར་བསྡུས་པ་ཡིན་ན་མཁས་པའི་ཕུལ་དུ་ཕྱིན་པ། ཨ་ནི་ལྷག་པར་དུ་ལོ་15་ལ་ཡང་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ཚད་མ་རིགས་གཏེར་ཐེངས་མ་གཅིག་གསན་པའི་སྐབས་ལ་ད་ལྟ་ཕྱི་རོལ་པའི་རྟོག་གེ་ལ་ཧ་ཅང་གི་མཁས་པ་ཆེན་པོ་ཡོངས་སུ་གྲགས་པ་དེ་འདྲས་ཀྱི་ཆགས། མདོར་བསྡུས་པ་ཡིན་ན་རྩོད་པས་ཨ་ནི་ཕྱི་རོལ་པ་དེ་ཚོ་ལ་ཡང་ཨ་ནི་ཕམ་པར་མཛད་པ་ལ་སོགས་པ་དེ་འདྲས་ཀྱི་མཚན་སྙན་གྲགས་ཧ་ཅང་གི་ཆེན་པོ་བྱུང་བ་རེད་ཅེས་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་འདི་གསལ་བ་རེད། དེ་ནང་བཞིན་གྱི་ད་ལྟ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་ཇོ་བོ་རྗེའི་བསྟོད་པ་80་པའི་ནང་ལོགས་ལ་འདི་གསུངས་བཞག་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་མཆོག་དེ་1811་ལོ་ལ་སྐུ་འཁྲུངས་ནས་1864་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་འདི་ད་ལྟ་བློ་སྦྱོང་ཉིང་ཁུ་ཕྱོགས་བསྒྲིགས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2003་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་331་གི་ནང་ལོགས་ལ། ཨ་ནི་ཇོ་བོ་རྗེའི་བསྟོད་པ་འདི་ཡང་ལོ་ནི་21་ན། སྒྱུ་རྩལ་64་དང་། བཟོ་ཡི་གནས་ནི་ཐམས་ཅད་དང་། ལེགས་པར་སྦྱར་བའི་སྐད་དང་ནི། ཚད་མ་ཀུན་ལས་བཏུས་པ་ལ་བྱས། འོ་ད་ག་རེ་ག་རེ་དགུང་ལོ་21་ལ་ཕེབས་པའི་སྐབས་ལ་ཨ་ནི་སྒྱུ་རྩལ་64། དེ་ནང་བཞིན་གྱི་བཟོ་རིག་པའི་གནས་ཚང་མ་ལོ། ཨ་ནི་ལེགས་སྦྱར་གྱི་སྐད་ཚད་མའི་གཞུང་ནས་ཚད་མ་ཀུན་ལས་བཏུས་པ་ལ་སོགས་པ་དེ་ཚོ་ལ་ཡང་སྦྱངས་ནས་ཧ་ཅང་མཁས་པ་ཆེན་པོ་ཆགས་པ་རེད་གསུངས་པ་དེ་རེད། དེ་ནས་ལོ་21་གི་རྗེས་ལ་ཡང་ཨ་ནི་ཕྱི་པ་དང་ནང་པའི་ད་ལྟ་རིག་པའི་གནས་ཐུན་མོང་བ་ང་ཚོ་སྒྲ་རིག་པ། གཏན་ཚིགས་རིག་པ། བཟོ་རིག་པ། གསོ་བ་རིག་པ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྦྱངས་བྱས་ཡང་མཁས་པའི་ཕུལ་དུ་ཕྱིན་པ་དེ་འདྲའི་ཆགས་པ། ལྷག་པར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་15་ལ་ཕེབས་པའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཚད་མ་རིགས་གཏེར་ཨ་ནི་ཐེངས་མ་གཅིག་གསན་པའི་སྐབས་ལ་ཕྱི་རོལ་པའི་རྟོག་གེ་ལ་ཧ་ཅང་གི་མཁས་པ་ཆེན་པོ་ཆགས་པའི་ཕྱི་རོལ་པའི་མཁས་པ་གཅིག་དང་ཨ་ནི་ཕན་ཚུན་རྩོད་པ་རྩོད་ནས་ཕྱི་རོལ་པའི་མཁས་པ་དེ་ཕར་ཕམ་པར་མཛད་པ་ཡིན་པ་ཡིན་ཙང་དེའི་ཨ་ནི་མཚན་སྙན་གྲགས་ལ་སོགས་པ་ཧ་ཅང་གི་ཆེན་པོ་རྒྱས་པ་རེད་བྱས་བྱས་ང་ཚོ་བོད་པའི་ད་ལྟ་དྲུང་ལུང་པ་ཆེན་པོས་དེ་གསུང་གི་ཡོད་རེད་བྱས་དེ་གཅིག་དགོས་ཤག་དེ་འདྲས་ཡིན་པ་ཡིན་ཙང་མཛད་པ་དེ་འདྲས་ལ་བརྟེན་ནས་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་ལ་མདོ་ཙམ་དུ་བསྟོད་པ་ཟེར་དེ་ནང་འདི་གསུངས་ཤག་ད་རྒྱལ་བ་དགེ་འདུན་རྒྱ་མཚོ་མཆོག་དེ་རྒྱལ་བ་སྐུ་ཕྲེང་གཉིས་པ། ཁོང་1476་ལོ་ལ་སྐུ་འཁྲུངས་ནས་1542་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཁོང་གི་མཛད་པ་དེ་ལ་བསྟོད་པ་དེ་ལ་འདི་གསུངས་ཤག་ད་བསྟོད་པའི་ཁུངས་འདི་ད་ལྟ་འདི་རེད། རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2014་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་123་ནས་མར་འཁོད་པའི་བསྟོད་པ་དེ་ལ། མངོན་རྟོགས་རིགས་པས་རྡོ་ཆེན་མེ་ཆར་གྱིས། ཕས་ཀྱི་རྒོལ་བ་བྲག་རི་ཀུན་བསྙིལ་ཞིང་། སྐལ་ལྡན་རྨ་བྱའི་རྣ་བར་ལེགས་བཤད་ཀྱི། འབྲུག་སྒྲ་དལ་གྱིས་བཀོད་ལ་ཕྱག་འཚལ་ལོ། ད་དེ་འདྲའི་ཟེར་ཞིང་བསྟོད་པ་མཛད་པ་ནང་བཞིན་ག་ད་མདོར་བསྡུས་པ་ཡིན་ན་སློབ་དཔོན་ཆེན་པོ་པཎྜི་ཏ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་ན་ཆུང་ཆུང་གི་སྐུ་དུས་ནས་རིག་པ་རྣོ་པོ་ཡོད་པ། ཨ་ནི་མི་གཤིས་བཟང་པོ་ཡོད་པ། ཨ་ནི་གཞུང་ཆེན་པོ་དེ་ཚོའི་ཚིགས་བཅད་ལ་སོགས་པ་དེ་ཚོ་མང་ཆེ་སྐུ་ན་ཆུང་ཆུང་གི་སྐབས་ནས་གང་ལྟར་བློ་འཛིན་གནང་ཡོད་པ། གནང་གྲུབ་པ། ཨ་ནི་དགུང་ལོ་20འི་བར་དུ་ཨ་ནི་ཕྱི་རོལ་པའི་གཞུང་སྤྱི་དང་ལྷག་པར་དུ་སྒྲ་རིག་པ་དང་ཚད་མ་རིག་པ་ལ་སོགས་པ་དེ་ཚོའི་གཞུང་དེ་ཚོ་ལ་ཡང་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་མཛད་པའི་སྐབས་ལ་ཡང་ཨ་ནི་བློ་ཧ་ཅང་གི་གྲིམ་པོ་ཡོད་པ། གྲུབ་མཐའ་གཞན་གྱི་ཨ་ནི་པཎྜི་ཏ་དང་རྩོད་པ་མཛད་པའི་སྐབས་ལ་དེ་ཚོ་ཡང་རྦད་དེ་ཕམ་པར་མཛད་པ་ལ་སོགས་པ་འོ་ད་ངོ་མཚར་བའི་གཏམ་དེ་འདྲ་མང་པོ་ཡོད་པའི་རྣམ་ཐར་དེ་འདྲ་ཡོད་རེད། འོ་ད་དེ་འདྲས་ཀྱི་མཛད་པ་རྣམ་ཐར་ཡོད་པ་ཡིན་ཙང་དེ་ཚོ་ལ་བརྟེན་ནས་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་ད་ལྟ་ཇོ་བོའི་བསྟོད་པའི་ནང་ལ་འདི་གསུངས་ཤག་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དང་ཨ་ནི་རྒྱ་ལོ་ཙཱ་བ་བརྩོན་འགྲུས་སེང་གེ། ཁོང་གཉིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་གདན་དྲངས་མཁན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་བཀའ་དྲིན་ཅན་གྱི་ལོ་ཙཱ་བ་ཁོང་གཉིས་རེད། འོ་དེའི་ནང་ནས་ནག་ཚོ་ལོ་ཙཱ་ཚུལ་ཁྲིམས་རྒྱལ་བ་མཆོག་དེ་1811་ལོ་ལ་སྐུ་འཁྲུངས་ནས་1864་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བསྟོད་པ་80་པའི་ནང་ལོགས་ལ་འདི་གསུངས་ཤག་དེ་ལྟ་བུ་ཡི་བང་ག་ལའི། རྒྱལ་སྲིད་སྤངས་ནས་དག་པར་གཤེགས། ཁྱོད་ནི་ཡོན་ཏན་ཀུན་གྱི་འབྱུང་གནས་ཏེ། ཡོན་ཏན་རྒྱ་མཚོ་ལྟར་ཟབ་ཐུགས་རྗེ་ཅན། མཁས་པ་ཆེན་པོ་ཁྱོད་ཀྱི་ཡོན་ཏན་ལས། དོན་དང་ལྡན་པར་བདག་གིས་བསྟོད་པ་བགྱིད། རིག་པའི་གནས་ལྔ་དག་གིས་མཁྱེན་པ་རྒྱས། བདག་དང་གཞན་དག་མཉམ་པ་ཉིད་དུ་མཛད། ཡང་ན་བདག་གཞན་བརྗེ་བར་མཛད་པ་ཡི། དཔལ་ལྡན་མར་མེ་མཛད་ལ་ཕྱག་འཚལ་ལོ། རང་དོན་ཡལ་བར་དོར་ནས་གཞན་གྱི་དོན། ལྷུར་མཛད་དེ་ནི་བདག་གི་བླ་མ་ཡིན། དངོས་སམ་བརྒྱུད་པས་གཞན་དོན་རྟག་ཏུ་མཛད། བླ་མ་སྙིང་རྗེ་ཅན་ལ་ཕྱག་འཚལ་ལོ་ཞེས་བྱས། འོ་ད་དེ་འདྲ་བྱས་ནས་བསྟོད་པ་མཛད་ཤག་འོ་ལགས་སོ། ད་ང་དང་པོ་ས་བཅད་མ་གཏོགས་ཚར་ནས་སྡེ་ཚན་གཉིས་ཞུས་ནས་དང་པོ་དེ་མཚམས་བཞག་གི་ཡིན། དེ་འཕྲོས་དེ་སང་ཉིན་ནས་མར་ཞུ་ཆོག་ཞུ།